བྱས་ན་ཚུན་གྲངས་ཟིག་ལོན་དགོས་ན་ལོན་མ་རེད། ཤོ་ལྟ་བུ་གྲངས་བརྒྱབ་ཀྱང་ཕྱིར་ཡག་ད་ན་ཁྱེད་ཀྱིས་ཚུན་གྲངས་ཟིག་ལོན་ཐུབ་ཐོན་ནི་གི་ཐབས་བཀོད་པ་གོ་སྒྲིག་མེད་གི། ད་ལྟ་དྲང་མོ་བཤད་ན་མེད་གི། དེ་ལྟ་གོ་ས་བོ་ཐོབ་དགོས་ན་དགེ་བསྐོས་ཐོབ་ནི་རེད། ཞལ་ངོ་ཐོབ་ནི་རེད། མཁན་པོ་ཐོབ་ནི་རེད། དེ་ཁྱེད་ཀྱིས་དགོན་པ་གྲྭ་ཚང་གི་སྒྲིག་ལམ་དང་ཚར་ཐབས་ཚུལ་མཐུན་ཡིན་དགོས་ནི་ཟེར་འདི་ཡང་ལོན་ནི་མ་རེད་གོ། དེ་ཕྱི་ད་ནི་ལོན་ནི་རེད། དགེ་བསྐོས་ལོན་ནི་རེད། མཁན་པོ་ལོན་ནི་རེད། ཁྲི་པ་ལོན་ནི་རེད། ད་ལྟ་ཧང་གི་དགོན་པ་ནང་ལོན་ནང་འཇོག་ནི་མ་རེད། འདི་ཁྱེད་འདུག་ཐུབ་ན་དེ་ཡིན་འདུག་དགོས་རེད། ཨོ་ད་མ་ར་སྤྱི་ཚོགས་ནང་ཁ་སྐོར་ད་དེ་རེད། ཚུན་གྲངས་ཟིག་གི་གོ་ས་ཤོ་བཏབ་གྲངས་བརྒྱབ་ཁྱེར་རུང་གྲངས་ནག་ལག་གི་ཡིན་འདིར་ཡིན་ན་ཨོ་ད་ཚུན་གྲངས་ཟིག་གི་གོ་ས་ལོན་ནི་མ་རེད། དེ་ཁྱེད་ཁྱེད་ཅིག་གི་དེ་ནི་དེ་མོ་དེ་དོ་མེད་ནི་ནང་གི་དེ་མོ་སྐད་ཆ་འབྱུང་མིན་འདྲ་འདྲ་དེ་མོ་དེ་བཤད་གི་མ་འདུག་དེ་གི་དེ་རིང་ཁ་སང་སྤྱི་ཚོགས་ཕན་མེད་ནི་མི་ཚད་གི་གནོད་པ་རྒྱ་ཆེན་པོ་ཟིག་ཏུ་ཡོང་འདུག་གི་ཡག་གི། དེ་མོ་ཡིན་དུས་གི་ངར་ཆ་ཐམས་ཅད་པོ་དང་དེ་མོ་རེད། གཉིས་གསུམ་པ་བོ་དེ་ཆི་རེད་ཟེར་ན། ད་འདི་གི་ཆེན་གོ་འདིའི་ནང་གྲྭ་བའི་གི་ནང་ན་གྲྭ་བཅུའི་གོན་མ་བསྡད་དུས་ནི་ཁ་མི་སོ་ནི། ཁ་སོ་ཟིག་གི་ལག་གི་ལས་ཀ་ཡོད་དགོས་འདྲེ་དེ་མེད་གི། ཤེས་བྱ་ཡོན་ཏན་ཡོད་དགོས་འདྲེ་དེ་མེད་གི། བསམ་བློ་འཇོན་ཐང་ཡོད་དགོས་འདྲེ་དེ་མེད་གི། ད་གྲྭ་བའི་སྤྱི་ཚོགས་ནང་གི་ཁ་བྲལ་མ་ཐུབ་དུས་ད་ཆི་ཟེར་དགོས་འདྲེ་དེ་མ་ར་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་མ་ར་ཅིག་སྡུག་ཤོས་ཡིན་པ། ཡང་མཁས་པ་ཐམས་ཅད་པོ་འདི་གཞུང་ལུགས་ཀྱི་བྲན་གཡོག་རེད་སོང་ནི་ཡིན་པ། བོད་གངས་ཅན་གྱི་ལྗོངས་འདི་སྐྱབས་འགྲོ་གི་བྲན་གཡོག་རེད་སོང་ནི་ཡིན་པ། དེ་གི་ཡར་རྒྱས་མ་སོང་ནི་ཡིན་པ། གང་ན་ཡར་རྒྱས་སོང་མེད་ཟེར་བ། འཛམ་བུ་གླིང་གི་སྟེང་ན་རི་པིན་ཟེར་ནི་གི་ངོ་མ་ཡིན། གཅིག་གཉིས་ཟེར་ཆོག་རྒྱལ་ཁབ་ནང་ཙི་ཁག་གི་ཡོངས་སུ་རྫོགས་པ་འདི་ཆེ་ན། ནང་པ་སངས་རྒྱས་པའི་ནང་ཆོས་ཀྱི་རྒྱལ་ཁབ་ཟིག་རེད། ཡར་རྒྱས་ནོག་དེ་ཡག་ཐེ་ཝན་ལྟ་བུ་ཟིག་ན་དཔེ་དེ་དང་ཉེ་བ་ཆ་མཚུངས་རེད། ཡར་རྒྱས་ནོག་དེ་ཡག་དཔེར་ན་ཐེ་གོ་ལ་སོགས་པ། འབར་མ་ལ་སོགས་པ། དེ་མོ་གི་དཔེར་ན་རྒྱལ་ཁབ་སྟོབས་ཆེན་གི་རྒྱལ་ཁབ་ཏག་ཏག་དེ་ནང་ཆོས་ཀྱི་རྒྱལ་ཁབ་རེད། དེ་གི་ཡར་རྒྱས་ནོ་དེ་ཡག་ཚན་རིག་ནོ་དེ་ཡག་དཔེ་དེ་ན་རྒྱ་གར་འཕགས་པའི་ཡུལ་འདྲ་ཟིག་མཚོན་ག་ཡིན་ན་དཔེར་ན་དཔེ་དེ་བཞིན་བྱ་དགོས་མ་དེ་མོ་ཡིན་དུས་དེ་དག་ཐམས་ཅད་པོ་དེ་ནོ་མེད་ནི་མི་ཚད་གི་བོད་ཁ་བ་གངས་ཅན་གི་ལྗོངས་ན་འཛམ་བུ་གླིང་གི་སྟེང་ན་མིག་བཟང་ཧྲིག་ཧྲིག་འགྲམ་ཆུ་འཛག་འཛག་ཡིན་ད་ཁྱེར་བ་ཧ་བོ་བོད་ད་རིག་གནས་རྩ་ཡ་ཟིག་ཡག་གི། བོད་ད་ངོ་མའི་ཤེས་ཡོན་རྩ་ཡ་ཟིག་ཡག་གི། བོད་ད་ལོ་རྒྱུས་རིན་ཐང་ཅན་ཟིག་ཡག་ཟེར་ཀྱང་མྱི་ཐམས་ཅད་པོ་དེ་འདི་ངོ་མའི་ཧེ་སེམས་ལངས་ད་ཁྱེར་རུང་འདི་བོ་འདི་ཡོང་ཁྱེར་རུང་ཡི་བརྟག་དཔྱད་ཡིན་ནི་ཨེ་དགའ་དེ་ཞིབ་འཇུག་ཡིན་ནི་ཨེ་དགའ་དེ་འདི་བོ་འདི་རྒྱུས་བྱུང་རྒྱབ་བརྩོན་འགྲུས་ཀྱི་ཚགས་ལྟ་བུ་ཁྱེར་རུང་ཡི་འདི་ཨུ་ལོན་དེ་ཁྱེར་ཨུར་ཉི་ད་ཧ་ཡ་ད་རེ་བ་ཞུ་རྒྱུ་གསུམ་པ་མ་བོ་དེ་ཆི་ཡིན་ཟེར་ན་ད་དོལ་རྒྱལ་གྱི་སྐོར་དེ་ཏོག་ཙམ་ཟིག་བཤད་ན་བསམ་སོང་། ད་ཆི་རེད་ཟེར་ན་དེ་རིང་ཁ་སང་སྤྱིར་ན་བོད་དེ་ཕྱི་རྐྱེན་ཕྱི་ན་ཡོད་འདྲེ། ནང་རྐྱེན་ནང་ན་ཡོད་འདྲེ། སྒེར་རྐྱེན་སྒེར་ར་ཡོད་འདྲེ། དེ་དུས་ཀྱི་ལྷག་པར་དུ་མཚོན་ག་ཡིན་ན་དོལ་རྒྱལ་ལྟ་བུ་ཟིག་མཚོན་ག་ཡིན་ན་ས་ཆ་མང་པོ་ཟིག་ན་ད་ངོ་མའི་མི་རིགས་རིག་གཞུང་དང་བཅས་པ་རྒྱབ་ཏུ་གྱུར། མི་མང་གི་བོད་རིགས་མི་མང་འདིའི་ནང་གི་ཤེས་ར་ལོག་དོལ་རྒྱལ་ཟེར་ནི་ཟིག་དེ་དེ་འདྲ་དུ་ཁྱེར་འོང་ཡི་ཆི་མོ་གི་ཞབས་འདྲེན་ལོང་བ་གང་ཡོང་གི་ཡག་གི། ཆི་མོ་གི་རྙོག་དྲ་ལོང་བ་གང་ཡོང་གི་ཡག་གི། འདི་དག་ཐམས་ཅད་པོ་དེ། ཅིག་ཁྱེད་ཅག་ཐམས་ཅད་པོའི་འོ་ཅག་འདི་མོ་དེ་གཏམ་དཔེ་ཟིག་ཡོད་དེ། ཧོར་རིའི་རྣ་གི་ཉན་ཁྱེར་སྲོག་གི་རྣ་གི་ཉན་ཁྱེར་ནོ་དབོན་ཆེན་ཡིན། སྲོག་གི་རྣ་གི་ཉན་ནི་ཁྱེར་རུང་དབོན་ཆེན་ཡིན། ཀྱེ་རིའི་མྱིག་གི་དེའི་ཁྱེར་རུང་ལོང་སྟངས་ཡིན་ཟེར་བཟོ་ལྟར། ཤེས་བཞིན་དུ་རིག་བཞིན་དུ་ད་རུང་འདི་མོ་གི་སྨྱོ་ལི་ཟ་ལི་ཟིག་ཡེ་ཅན་དུ་ཨུ་བབ་ཁི། ཨ་ཉན་ཁི། ཨ་ར་ཁི། ད་ཚང་མས་གི་ཐུགས་ཁུར་ཡང་ཡང་བཅག་གིན་གཟབ་གཟབ་ཟིག་ཡེད་དགོས་གི་དེ་རེད། ད་དེ་གཅིག་ཤོད་རྒྱུ་དེ་ཡིན། དེ་ཆི་རིགས་ཡེད་དགོས་གི་དེ་ན་འཇམ་མགོན་བླ་མའི་བསྟན་པ་འདི། ད་དང་པོ་བཤད་ན་ངས་འདི་འཇམ་མགོན་བླ་མ་ཟེར་རྒྱུ་ངས་ཕྱོགས་རིས་ཡེད་ད་ཆོག་ང་དགེ་ལུགས་པ་ཟིག་ནི་ངས་འཇམ་མགོན་བླ་མའི་བསྟན་པ་ཕྱོགས་རིས་ཡེད་དེ་བཤད་ཁོ་ན་མ་རེད། ད་ནི་ནི་ཆི་བཤད་ཁོ་རེད་དེ་ན་དོལ་རྒྱལ་གི་འཇམ་མགོན་བླ་མའི་བསྟན་པ་འདིའི་ཆེད་དུ་ཡིན་ཟེར་བ་རེད། འཇམ་མགོན་བླ་མའི་བསྟན་པ་འདིའི་ཆེད་དུ་ཡིན་ན། འཇམ་མགོན་བླ་མའི་བསྟན་པ་འཛིན་ཚུལ་དེ། ཞེ་སྡང་། ཁོང་ཁྲོ། ང་རྒྱལ། ཕྲག་དོག་འགྲན་སེམས་ཟིག་འཛིན་མི་འཛིན་ལུགས་མེད་དེ། ད་དེའི་བསྟན་པ་དེ་བཟུང་མ་བཟུང་ཅང་ཡོད་མ་རེད། ཆོས་སྐྱོང་ཟེར་རྒྱུ་འདི་ཆི་ཟིག་སྐྱོང་དགོས་རེད་ཟེར་ན། བྱང་ཆུབ་སྒྲུབ་པ་ལ་བར་ཆད་སེལ་རྒྱུ་ནས་ཀྱང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་དུ་བཞག་གཉེར་དུ་བསྟན་ནོ་དེ་སྒྲུབ་དགོས་རེད་ཟེར་ན། ང་རྒྱལ་ཞེ་སྡང་ཁོང་ཁྲོ་འཕེལ་ཡོང་ན་དེ་ཆོས་སྐྱོང་ཟེར་ཀྱང་དེ་མ་བསྟེན་ཅང་ཡོད་མ་རེད། དེ་མཚམས་འཇོག་དགོས་རེད། ཆོས་སྐྱོང་ཡིན་ན་བདུད་རེད། དེ་དེ་ཡོང་ན། དེ་དུས་དེའི་ཤོག་ཁ་ཁྱེད་རྣམ་པའི་ཐམས་ཅད་པོ་ཡིན་ན་མང་ཚོགས་ཐམས་ཅད་པོ་མགོ་འཁོར་འདྲ་སོང་ན་དེ་ཉན་ནི་མ་རེད། ད་ཞེ་སྡང་ཅི་ཡོང་ཁོང་ཁྲོ་ཅི་ཡོང་ང་རྒྱལ་ཅི་ཡོང་ཟེར་དུས་དེ་ཆོས་མ་རེད། ད་དོན་དག་རྣམ་པས་བཤད་ན། དེ་ཕྱི་མ་འགྱོ་ཟིག་གི་བདེ་བ་ཅན་ན་སྐྱེ་ཟིག་གི་རྒྱུ་ཡིན་ནི་མ་རེད། བདེ་འགྲོ་གི་ལམ་སྣ་ཟིན་ཟིག་གི་ཐབས་ཡིན་ནི་མ་རེད། དེ་དམྱལ་བ་ངན་སོང་གི་སྐྱེ་ཟིག་གི་མྱིག་བཙུམ་ད། མྱིག་བཙུམ་ལོང་མ་རྟུ་སྐྱེ་ཟིག་གི་རྒྱུ་ཡིན་ནི་རེད། ད་དྲང་མོ་བཤད་ན་དེ་ཤོག་ཁ་ཁྱེད་ཅག་ཚང་མས་བླང་དོར་མ་འཛོལ་བ་ཅིག་ད་ནི་ཡང་ཁ་ཤས་ཟིག་གི་ཡང་གོ་སྐབས་བླངས་ད་ཁྱེད་རང་། ཨོ་ད་ དོལ་རྒྱལ་པ་ལ་བརྩིས་བཏང་དེ་གི་སྤྱི་ཚོགས་ཟིག་སྐྱིད་ད་ཆོག་བོད་གངས་ཅན་གི་ལྗོངས་གི་ནང་གི་སྤྱི་ཚོགས་སྐྱིད་ད་ཆོག་ད་དེ་ཆ་ཧ་ར་ཁ་གཏད་འདྲ་བོ་དེ་མར་ཆི་ཟེར་དགོས་རེད། སྡང་ཟུག་གི་སྒོ་ནས་གི་ཁ་གཏད་རྒྱབ། དེ་མར་ཤི་ར་བཅད། དེ་མོ་གི་འདྲ་མི་འདྲ་ཡིས་ཀྱང་གོ་སྐབས་ལེན་ནས་གི་མི་ཁ་ཤས་ཟིག་ཡག་གི་དེ་བཤད་ན་དཔེ་མི་སྲིད་པའི་ཡང་ངའི་སྡུག་ཅག་རེད་བསམ་གི་འདུག་དཔེ་མི་སྲིད་པའི་སྡུག་ཅག་རེད་བསམ་གི་འདུག་ཡིན་ན་ཡང་ང་ཚོ་ཆི་དགོས་གི་བསམ་ན། ང་ཚོ་ཕན་ཚུན་གཉིས་ཀའི་ཁར་གི་སྐད་ཆ་བཤད། ཕན་ཚུན་གཉིས་ཀའི་ཁར་སློབ་གསོ་རྒྱབ། ང་ཆ་རང་རོགས་ཅིག་གི་བར་གི་ངའི་དཀའ་ངལ་ཁྱེད་ཀྱིས་སེལ་ཐུབ་ཟིག་ཡག་གི། ཁྱོའི་དཀའ་ངལ་འུ་ཀྱིས་སེལ་ཐུབ་ཟིག་ཡག་ང་ཚོ་དེ་ཡེ་ཅིག་གི་དུས་ཚོད་ཟིག་སྨིན་ད་ཡག་གི་བསམ་འདུག་གི་ཟེར་མི་འུ་ཀྱིས་གཅིག་གི་གཅིག་ག་ཁྱོད་སྟག་ཡིན་ན་ང་གཟིག་ཡིན་ཟེར་ནི་གི། ཧར་སེར་གཉིས་ཀའི་ཧ་ར་འབྲེལ་གཏུག་མི་བྱེད་ད། དེ་ནས་གི་ཕན་ཚུན་གཉིས་ཀའི་ཁ་ར་ཞེ་སྡང་འགྲན་སེམས་གནོད་སེམས་འདི་མོ་མང་པོ་ཟིག་གི་ང་ཚོ་ཁ་བ་གངས་ཅན་གི་ལྗོངས་ན་དེ་ནས་གི་བདེ་སྡུག་གི་མཆན་གོ་བདེ་སྐྱིད་ཟིག་ག་སྐུད་པ་ཙམ་ཟིག་ཡོད་རྒྱུ་འདི་ངི་སྐྱིད་ཧར་འཐེན་ཚུར་འཐེན་ནས་ངས་བཅད་བཏང་གི་བསམ་འདུག་གི། ད་ངས་བཅད་བཏང་གི་བསམ་འདུག་འདི་ཡིན་ན་ཚང་མས་འདི་དང་དོ་དོ་ཏན་ཏན་རེ་ཡེ་རྒྱུ་དེ་འུ་ཆ་ཚང་མ་རག་ལས་ཡ་བསམ་འདུག་འདི་ཆོས་བརྒྱུད་རྙིང་མ་ཡིན་ན་ཆོག་གི། དགེ་ལུགས་ཡིན་ན་ཆོག་གི། ས་སྐྱ་ཡིན་ན་ཆོག་གི། བཀའ་བརྒྱུད་ཡིན་ན་ཆོག་གི། མི་རིགས་ཟིག་ལྷག་བསམ་ཟིག་ཡོད་དེ་ནས་བཟུང་སྟེ་འདི་དང་འུ་ཆ་ཚང་མས་ཆོས་རིག་ནས་ག་གདུང་སེམས་མཉམ་སྐྱེད་ཟིག་ཡེ་རྒྱུ་འདི་རག་ལས་གི་བསམ་འདུག་བོད་པ་ཆེ་ག་ཐམས་ཅད་པོ་ནི་འདི་རེད། ངས་ཧ་ར་ཞོག་ཁྱོད་ང་སུ་ར་ཞོག་བར་ཚིག་གཉིས་ཀས་གཉིས་ཀ་གཞོག་ང་ཧ་བཏང་། གཉིས་ཀས་གཉིས་ཀ་གཞོག་ང་ཧ་བཏང་རེད་ད། དེ་ངོ་མ་རེད། ལྡོང་ཡོན་ཏན་རྒྱ་མཚོ་ཚང་གི་བོད་ཀྱི་གི་ནི་བསླབ་བྱ་སློབ་གསོ་བ་ཆེན་པོ་ལྡོང་ཡོན་ཏན་རྒྱ་མཚོ་ཚང་། བོད་གི་མི་གཅིག་གི་སྐྱ་10ཐམ་པ་ཐུབ་རེད། སྐྱ་10ཐམ་པ་གི་ངོ་ཡ་ཡི་དགོས་ན་བོད་གི་མི་གཅིག་དོར་ད་དེ་ཐུབ་ནི་རེད་གསུངས། བོད་གི་མི་10ཐམ་པ་ཚོགས་སོང་དུས་རྒྱ་གཅིག་གི་ངོས་ལེན་ཐུབ་ནི་མ་རེད་གསུང་གི། ཨ་ཙི་འདི་དེ་ངན་འདུག་ད་ལྟ་ཆི་ཟིག་རེད་སོང་ནི་ན་བསམ་ན། བོད་10ཐམ་པ་འདི་ལྟར་དུས་ཁོང་ཀྱ་ནང་གི་ནང་རྙོག་དྲ་ཡི་ད་ཅང་། ད་ས་སི་ནི་མར་སོ་ཚུགས་ནི་མར། བོད་ཁུར་མ་ཟིག་ད་ལྟ་ན་ད་དཔའ་བློ་ཁོག་ཐུག་དགོས་ན། སྙིང་སྟོབས་ལྷག་བསམ་ཐུག་དགོས་ན། ད་ཁུར་གི་ས་སོང་སོ་ཚུགས་གི་འདུག་ཐུབ་འདྲི་བོད་ཀྱི་ག་ནུས་པ་ཡོད་འདྲི། འོན་ཀྱང་བོད་10ཐམ་པ་འདི་ཚར་དུས་ད་རྒྱ་གཅིག་གི་ངོ་ཡ་ཡོང་མ། ཁོང་ཅག་ནང་གི་ཧར་རྙོག་དྲ་ཡིན་འདུག་ཡོད་ཙམ་སུ་ར་རུག་རུག་ཡིན་བསམ་ནོ་ཡིན་ཡོད་མ་རེད། དངོས་ཡོད་གནས་ཚུལ་ག་རེད། དེ་ཡིན་ན་མང་བོ་བཅག་ན་གདུང་མ་ཡང་ཟེར་ནོ། དཔེར་ན་མྱི་ཁུར་མ་ཟིག་གི་གདུང་རྒྱུན་དུ་ཁྲིད་དུ་འཇོག་དགོས་ན་ཆོག་ནི་མ་རེད། ད་མང་པོ་ཟིག་གི་གཅིག་ལ་གདུང་མ་དེ་འཁྱེར་འོང་ཡིན་བཅག་ཡིན་སོང་ན། ད་གདུང་མ་ཟིག་ཆེན་པོ་ཟིག་ཡིན་ནི་རེད། ད་ནི་བཅག་བཏང་ན་སླ་མོ་ཟིག་ཡིན་ནི་རེད། དེ་མོ་སོང་གི་ཡག་གི་མོ་ནི། ད་ང་ཚོ་ཚང་མ་རྡོག་སེམས་གཅིག་སྒྲིལ་གདུང་སེམས་མཉམ་སྐྱེད་ཡེད་རྒྱུ་འདི་ངའི་ཐབས་ཤུགས་ཀྱི་རེ་བ་དང་སྨོན་ལམ་ཡིན། ད་ཁྱེད་ཅག་ཚང་མ་འདིར་ངས་དེ་རིང་འདིར་ང་བླ་མ་ཟིག་གི་ཆ་རྐྱེན་ཡོད་ནི་མ་རེད། ད་ངོ་མ་མེད་གོ། ང་ཁྱེད་ཅག་འདིར་གི་མང་ཚོགས་འདི་མོ་ཆོས་དོན་མང་ཚོགས་ཟིག་ག་ང་ད་ཐད་ཀ་ཐད་ད་ཡོང་ན་ཁྱེད་ཅག་ང་ཐུ་ད་ཐུ་ཡིན་གྱི་རེད། བསམ་བློ། ལྷག་བསམ། ངོ་མའི་ཉམས་ལེན། སློབ་སྦྱོང་གང་གི་ཐད་ཀྱི་ང་ཐུ་ད་ཐུ་ཏག་ཏག་ཡིན་གྱི་རེད་བསམ་ནས་ང་སེམས་གཏིང་ན་སྐྱོ་བ་སྐྱེ། སྐྱེ་གི་ད་ནི་ད་ཆི་རེད་དེ་ན་ང་འདི་ས་ཆ་འདི་ཡག་གི་འོ་འདི་བླ་མ་བཀའ་དྲིན་ཅན་རྣམས་ཀྱི་ང་འདི་ས་ཆ་འདི་འཇོག་ཟིན་འོ་འདི་ཆི་ཡིན་ན་ངས་དེ་བསམ་བློ་བཏང་དུས། ང་སྔར་གི་ང་མི་རིགས་འདིའི་དོན་དང་ཆོས་ལུགས་འདིའི་དོན་ན་ང་ལྷག་བསམ་འདི་ཇི་སྲིད་བར་དུ་ཡིན་ན་ཡོད། ངའི་མི་ཚེའི་ནང་ལོགས་ཀྱི་ངའི་ཆོས་ལུགས་འདི་ཞབས་འདྲེན་ཞུ་མ་མྱོང་། ངའི་མི་རིགས་འོ་འདི་ཞབས་འདྲེན་ཞུ་མ་མྱོང་། དེའི་སྟེང་ང་སེམས་ན་ན་ཤོར་ལུས་ན་ན་མྱོང་རེ་ནས་ནི་ང་སྔར་གི་ཤེས་ཚོད་འཇོན་ཚོད་བསམ་ཚོད་པོ་འདི་ངས་ཅིག་མ་ཤེས་ནི་བོ་ལམ་སྟོན། མ་རིག་ནི་བོ་རྣམ་གསལ། ངས་དེ་སྐད་ཆ་བཤད་རྒྱུ་དེ་ང་འགན་ཁུར་ལོས་ཡིན་བསམ་གི་ཡོད། ངས་ཅི་གང་ཐོན་སོང་ན་ངས་བཤད་མི་ཤེས་གི། རང་ཀྱང་ཟེར་མི་ཤེས་གི། བརྗོད་མི་ཤེས་གི། ད་ནི་ད་ཆེ་ཤེས་ཆུང་ཤེས་གི་ཅིག་བཤད་ཁ་ཡི་ཟེར་ག་ཡིན་འདུག་རྒྱུ་དེ་རྫིས་ཚ་རེ་ཡིན་ན་ཅིག་ཉན་འཇོག་རེ་ཡིན་ཟིག་ཨེ་ཡོང་། འདི་ང་བླ་མ་བཀའ་དྲིན་ཅན་རྣམས་ཀྱིས་ང་འདི་ས་ཆ་འདི་བཞག་ངའི་མྱིང་དང་མཚོན་ན་ཡོད་པ་རྒྱུ་འདི་ང་ལུང་རྟོགས་ཀྱི་ཡོན་ཏན་ཡག་ཟིག་བཞག་ནི་ཟིག་མ་རེད། ང་གི་ངོ་རང་བློ་རང་ང་ལྐོག་ཏུ་མ་གྱུར་པ་རེད། ངས་ད་ཤེས་གི། ད་ནི་ངས་དེར་གི་ཅང་བཤད་དུ་འཇོག་ཁ་ཡིན། ད་ནི་ཙི་གེ་ཙི་གེ་རེ་དགེ་བསྐུལ་རེ་ཡོང་གི་བསམ་ནི་ཡིན་གྱི་རེད། དེ་གི་ཡིན་གྱི་རེད་བསམ་ཀྱང་ང་ད་ཡིད་ཆེས་ཡག་དེ་ན་ངས་བཤད་རྒྱ་བཤད་ཁ་ཟེར་ཁ་ཡིན་ནི་རེད། དེ་རིགས་དེ་ད་རེས་གངས་ཅན་སྨོན་ལམ་ཆེན་མོ་ཐམས་ཅད་ཀྱི་བསྔོ་བ་སྨོན་ལམ་རེ་ནས་ནི་ཁྱེད་ཅག་ད་སྔ་བླ་མ་བཀའ་དྲིན་ཅན་རྣམ་པ་དགེ་བའི་བཤེས་གཉེན་རྣམ་པའི་བསླབ་བྱ་སློབ་གསོ་ཆི་གསུངས་ན། དེ་ཐམས་ཅད་པོ་ངས་ཉན་ནོ་ཁ་ཤས་རེ་གོ་ད་ནས་ནི། དཔེར་ན་ངེད་ཅག་གི་ཅི་ན་མཛོ་ཚང་བརྩོན་འགྲུས་ལྟ་བུ་གི་བསླབ་བྱ་གནང་ནོ་ལྟ་བུ་ཟིག་མཚོན་ན། འོ་ད་ཉིན་ཞག་གཅིག་གི་ཉམས་ལེན་བརྩིས་ན་དེའི་ནང་དུས་ནི་ཟིག་ཏུ་སོང་ཐལ། འོ་ད་འདི་གི་ཆེན་གོ་འདི་སོང་ཐལ། ཉིན་ཞག་གཅིག་གི་ཉམས་ལེན་ཡིན་ན་འོ་ད་འདི་ཡིན་ས་ཡག་གི། འདི་ཧ་ན་མི་དགོས་བསམ་སོང་ཐལ། འོ་ད་མྱི་ཚེ་གཅིག་གི་ཉམས་ལེན་ཡིན་ན་འོ་ད་འདི་ཧ་ན་མི་དགོས་བསམ་གྱི་གི་དེ་མོ་བསླབ་བྱ་སོང་ཐལ། དེ་རིང་ཡིན་དུས་གི་གངས་ཅན་སྨོན་ལམ་ཆེན་མོ་སོང་ད་ནི་གི་ ཁྱེད་ཅག་གི་དཀའ་ལས་བརྒྱབ། རྐང་ཚག་བརྒྱབ། གདུང་འབོད་ཡིས། རྩོད་གསུམ་ཡིས། འགྲོ་སོང་བཏང་། འབྲས་བུ་ཆེ་བོ་འདྲི་དུས་ན། ད་ཁྱེད་ཅག་གི་ཤི་མ་འགྱོ་ཟིག་གི་རྒྱགས་ཤེས་ཟིག་ཡོད་དགོས་འདྲེ་མོ། དེ་ཡོད་དུས་གི་བླ་མ་འདིས་འདི་གསུངས་ཐལ། འདིས་འདི་གསུངས་ཐལ། འདི་མོ་འདི་མོ་གསུངས་ཐལ། འདི་རང་གི་ཡག་གི། འདི་རང་གི་མེད་བསམ་རྒྱུ་དེ་སེམས་མ་བཟུང་། སེམས་མ་བཟུང་ནོ་དེ་ཉམས་སུ་ལེན་དགོས་འགྲོ། རྫི་མི་དེ་རིང་ཁར་སང་འདི་བསམ་བློ་བ་ཆ་ཆ་ཆ་རེ་གི་ལི་ལི་ཡི་ད་ཁྱེད་རང་ལམ་རིམ་སོགས་ནང་ན་གསུངས་ཡོད་མོ། བུ་རམ་ཤིང་བཞིན་སྙིང་པོ་ཅི་ཡང་མེད། དགའ་བར་བྱ་བའི་རོ་ནི་ནང་ན་འདུག། ཤུན་པ་ཟོས་པའི་མིས་ནི་བུ་རམ་རོ། ཞིམ་པོ་ཉིད་པར་གནས་པ་མ་ཡིན་ནོ་ཟེར། ད་ཁྱོད་འདིའི་བསམ་བློ་བ་ཡིན་ཟེར་ནི་གི་འདི་ན་ཁྱེད་ན་མཁས་པ་ཡིན་ཟེར་ནི་ཁྱེད་ཀྱི་ཆོས་ཀྱི་གནས་ལུགས། ཆོས་ཀྱི་སྙིང་དོན། ནང་པ་སངས་རྒྱས་པའི་ཆོས་ཟེར་རྒྱུ་འདི་གི་རིན་ཐང་ཁྱོད་ཟ་མ་གོ། དཔེ་ཀློག་ཆ་ཟིག་རྒྱབ་དེ་གི་ཁུར་ཁུར་གི་ཉམས་ལེན་མ་ཡིན་ནོ་བྲོ་བ་མ་སྐྱེ་ཧ་བོ་ད་ལོག་མེད་ཟེར་ཆུང་འདི་མོ་ཡོང་ཁོ་ནོ། བུ་རམ་ཤིང་བཞིན་སྙིང་པོ་ཅི་ཡང་མེད། དགའ་བར་བྱ་བའི་རོ་ནི་ནང་ན་འདུག། ཤུན་པ་ཟོས་པའི་མིས་ནི་བུ་རམ་རོ། ཞིམ་པོ་ཉིད་པར་གནས་པ་མ་ཡིན་ནོ་ཟེར་གོ་ནོ་ད་ལྟ་རེད། ཇི་ལྟར་ཤུན་པ་དེ་བཞིན་སྨྲ་བ་སྟེ། རོ་ལྟ་བུ་ནི་འདི་ལ་དོན་གསུམ་ཡིན། དེ་ལྟ་བས་ན་སྨྲ་ལ་དགའ་སྤངས་ཏེ། རྟག་ཏུ་བག་ཡོད་བྱོས་ལ་དོན་སོམས་ཤིག་གསུངས་ཡག་འདི་རེད། ད་ལྟ་རེད། དེ་རིང་ཁར་སང་གི་བསམ་བློ་བ་ཆ། འདི་གི་སྟོབས་ཤུགས་འདི་དང་འདི་གི་ནུས་པ་འདི་འཛམ་གླིང་གི་སྟེང་ངོ་མ་འགྲན་མེད་ཀྱི་ལག་རྗེས་བཞག་འགྲོ། འདི་མོ་གི་དགེ་འདུན་གྱི་སྡེ་མང་བོ་ཟིག་ཕྱོགས་བཞི་མཚམས་བརྒྱད་ནས་ཡོང་། འདི་གི་མང་ཚོགས་མང་བོ་ཟིག་འདི་ཕྱོགས་བཞི་མཚམས་བརྒྱད་ནས་ཡོང་། འདི་མོ་ཡི་ད་ཏིག་འདིའི་ནང་ན་དྲང་མོ་བཤད་ན་རྐུན་མ་མེད་ནི་རེད། རྒྱག་རེས་ཟིག་གཏུག་ཀྱང་ཁ་ཤོག་ཟིག་གཏུག་ནི་ཡོད་ནི་མ་རེད་གོ། འདི་མོ་ཟིག་འཛམ་བུ་གླིང་སང་གི་སོང་ན་ནང་པ་སངས་རྒྱས་པའི་ཆོས་འདི་གི་ངོ་མ་གཟི་བརྗིད་རེད། ཆོས་ཟེར་རྒྱུ་འདི་ནུས་པ་རེད། ཆོས་ཟེར་རྒྱུ་འདི་རིན་ཐང་རེད་ཟེར་མི། འདི་བལྟས་ན་རྩ་འཛུགས་ཟིག་གི་ཚོགས་ནས་ཡིན་ན་རྒྱག་རེས་མང་བོ་གཏུག་ས་རེས་མང་བོ་གཏུག་ཚར་རང་རེད། ནང་པ་སངས་རྒྱས་པའི་ཆོས་དེ་ག་ཉན་ཐོས་ཆེ་ག་ཅིག་ཆེ་གི་ཟིག་ཏུ་ནུས་པ་ཡག་བསམ་རྒྱུ་ཟིག་ཏུ་འདི་ཆ་ངོ་ཙི་ག་ཚ་རྒྱུ་རེད། དེ་ཡི་དེ་རྣམ་པ་ཚོ་ཚང་མ་ཡིན་ན་དེ་མོ་ཡི་ད་ཁྱེད་རང་དེ་མོ་ད་མ་སོང་ན་གི་ཁྱེད་ཀྱིས་ཉམས་ལེན་གྱིས་མ་བྱུང་མ་ལས་ཟེར་ད་ངས་ཁྱེད་ཀྱི་རེ་བ་ཞུ་ནི་ཡིན། ཆོས་པ་ཚད་ལྡན་ཟིག་དགོས་ན་འདི་གྱིས་ད་འདི་ཧང་གི་ཆོས་པ་ཚད་ལྡན་འདི་ཉམས་ལེན་གྱིས་ད་འདིའི་ལྷག་གི་ཆོས་པ་ཚད་ལྡན་ཟིག་མི་དགོས་གི་གསུངས། འདི་ཆོས་པ་ཚད་ལྡན་ཟིག་མི་དགོས་གི་གསུངས། དེ་ཡིན་ན་ངས་ཁྱེད་ཀྱང་འདི་མ་ར་ང་ཁྱེད་ཀྱི་བླ་མ་ཡིན་ཀྱང་བསམ་མི་དགོས། ང་ཁྱེད་ཀྱི་ཆོས་གྲོགས་ཟིག་ཡིན་བསམ་ད་ཁྱོད་ངས་འདི་མ་ར་འདོན་ནི་ཡིན། ཁྱེད་ཀྱིས་ད་ཆ་མི་ཚང་མས་ད་ཤེས་ཀྱི་བཟུང་རོགས་གྱིས། ངས་ཁྱེད་རྣམ་པ་ངའི་ཆོས་གྲོགས་རེད། ཁྱེད་རྣམ་པ་ང་ཆོས་གྲོགས་རེད་བསམ་ནས། ང་མི་རིགས་གཅིག་གཅིག་ནས་དེ་འདོན་ནས་ངས་ཁྱེད་ཀྱང་འདོན་ནས་མང་ཚོགས་གཅིག་ཡིན་ན། ཁྱེད་ཀྱིས་ང་བླ་མ་ཡིན་བསམ་མཁན་ཡོད་རྒྱུ་རེད་བསམ། བསམ་མཁན་མི་ཞིག་གོ་ཡང་ང་རུ་ལྕགས་མདའ་ཆེ་སང་ནས་ཡིན་མ། དེ་འདི་གི་ཁྱེད་ཀྱིས་བླ་མ་ཡིན་བསམ་ད་ཁྱེད་རང་ཁྱེད་ཀྱིས་འདི་ཉོན། ད་ངས་འདི་འདོན་ནི་ཡིན། འོ་བདག་བློ་སྦྱོང་ཚིག་རྒྱན་མ་བཞུགས་སོ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མ་འདས་ཀྱང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་གཅེས་འཛིན་ཤོག། བདག་ལ་གཞན་གྱི་ཕྲག་དོག་གིས། བཤད་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཁེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན་ཡང་། བཤེས་གཉེན་དམ་པར་ལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་སྨན་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། ད་ལྟ་ཁྱེད་ཀྱི་ཁ་ཏོན་དགོངས་འགྲོ་གི་ད་ཤིན་གྱི་ཁ་ཏོན་ངས་ཉི་ཆ་རེ་ད་ཅིག་ཤེས་ཡོད། ནི་ད་ཤིན་གྱི་ཁྱེད་ཀྱི་ཁ་ཏོན་ཁྱེད་དོན་ན་བསམ་བློ་གཏོང་། ད་བདག་ནི་སེམས་ཅན་ཐམས་ཅད་ལ་དེ་དེ་ད་ང་ཟེར་རྒྱུ་འདི་སྤྱིར་བཏང་གི་འཁོར་བ་ངན་སོང་གི་གནས་འདི་དྲུད་འཇོག་གི་ཡོད་ནོ། ཁ་མི་དགེ་བཀྲ་མི་ཤིས་ནི་ཟིག་ལས་བཏང་གི་ཡོད་ནོ། བསམ་པ་ཐམས་ཅད་པོ་ལོག་ལམ་ཟིག་དྲུད་འཇོག་གི་ནོ་འདི་ང་ཟེར་རྒྱུ་འདིའི་སྟེང་གི་དྲུད་འཇོག་རེད། རྒྱལ་བ་ཡིད་བཞིན་ནོར་བུ་གསུངས། འོན་ཀྱང་ང་ཟེར་རྒྱུ་དེ་ཤུགས་ག་ཚད་ཆེ་བ་དེ་ཙམ་གྱིས་ད་སེམས་ཅན་གྱི་སྡུག་ག་སྦྱར། རང་ཉིད་དམྱལ་བ་ལ་དྲུད་ཟེར་བོ་འདི་ང་ཟེར་རྒྱུ་དེ་སྟོབས་ག་ཚད་ཆེ་ན་དེ་ཚད་ཡོང་གོ་རེད་གསུང་གོ། ང་ཟེར་རྒྱུ་འདི་ང་བསམ་རྒྱུ་འདི་རུག་སེ་ཅིག་བློས་བཏང་མི་ཐུབ་པ་འདྲ་ཆེན་པོ་ཟེར་ན། ད་དེའི་ཚོད་ཟིག་གི་དམྱལ་བ་ངན་སོང་གི་སྐྱེ་ཟིག་གི་རྒྱུ། མཁྱེན་གོ། དེ་མོ་དེ་དེའི་སྟེང་གི་ཡོང་གི་ཡོད་རེད་གསུངས་ནི་རེད། དེ་ཡིན་ན་དུས་རྒྱུན་དུ་ང་དང་ང་ང་གཅིག་ང་གཉིས་ང་གཅིག་དེ་མོ་བསམ་གི་མ་འདུག་དེ་ཐོག་མར་དང་ཁོང་གི་གསུང་རྒྱུ་དེ་རེད། གཉིས་པ་དེ་ཆི་རེད་ཟེར་ན་ད་ང་ཟེར་ན་བདག་ཟེར་གྱི་དོན་དག་ར། བདག་ནི་སེམས་ཅན་ཐམས་ཅད་ལ། བདག་ནི་སེམས་ཅན་ཐམས་ཅད་ལ། སེམས་ཅན་ཐམས་ཅད་དེ་ནི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད། ནམ་མཁའ་དང་མཉམ་པའི་དེ་ནི་ད་ཧུ་གི་གྲངས་མི་ཆོད་ནི་གི་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་མཆོག་ཏུ་གཅེས་པར་འཛིན་པར་ཤོག། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དེ་ནི། མཁྱེན་གོ། སེམས་ཅན་ཐམས་ཅད་པོ་འདི་ཡིད་བཞིན་གྱི་ནོར་བུ་ལས་ལྷག་པའི་བསམ་པ་དེ་ཁྱེར་ཡོང་དགོས་རེད་ཟེར་ན། དཔེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལག་ཐོན་ཁ་ཆེ་ད། ཚེ་འདིའི་སྟེང་གི་བདེ་སྐྱིད་སྒྲུབ་ཐུབ་ནི་རེད་ཟེར་མ། ཚེ་ཕྱི་མ་ཐར་པ་ཐམས་ཅད་མཁྱེན་པའི་གི་ཐབས་སྒྲུབ་ཟེར་ཟིག་ཐོན་ནི་མ་རེད། སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་ཏུ་སྒྲུབ་པའི་བསམ་པ་དེ་ད། བསམ་པ་བྱང་ཆུབ་ཀྱི་སེམས། དེ་བརྟེན་ནས་སྦྱིན་སོགས་བརྒྱད་ཁྲིའི་སྤྱོད་པ་སྤྱད་ནས་ཟུང་འཇུག་གི་གོ་འཕང་ཚེ་གཅིག་ལུས་གཅིག་གི་སངས་རྒྱས་གོ་འཕང་ཐོབ་ཟིག་གི་དེ། ཁྱེད་ཀོ་དོན་མཆོག་ཏུ་སྒྲུབ་པའི་བསམ་པའོ་དེར། བསམ་པ་ཡིས། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཡིད་བཞིན་གྱི་ནོར་བུ་ཟིག་ལོན་དང་མཁན་ནི་ཧ་ཅང་དགའ་བ་སྐྱེ་ནི་རེད། ཚེ་འདིའི་དོན་དུ་མི་སྒྲུབ་ཐུབ་ནི་མ་རེད། ད་ང་རང་འཇོག་ཧ་ནི་ངས་ཉུང་ཉུང་ཡིན་ནི་ཡིན། སྒྲུབ་ཐུབ་ནི་མ་རེད། ད་སེམས་ཅན་ཐམས་ཅད་པོ་གཅེས་འཛིན་གྱི་དབང་གིས་ང་ཚེ་གཅིག་ལུས་གཅིག་གི་ཟུང་འཇུག་གོ་འཕང་ཐོབ་ཐུབ་འདྲ་མོ། དོན་མཆོག་ཏུ་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་དུས་ཀྱི། དུས་རྒྱུན་དུ་སྐད་ཅིག་མ་ཙམ་མ་ཡིན་པ། ཕྱོགས་རེ་བ་ཙམ་མ་ཡིན་པ། དེ་རིང་ཡོད་ན་སང་ཉིན་མེད་པ་མ་ཡིན་པ། རྟག་ཏུ། རྟག་ཏུ། ཡུན་ནས་ཡུན་དུ། ཡང་ནས་ཡང་དུ། དུས་རྟག་ཏུ། དོན་མཆོག་སྒྲུབ་པའི་བསམ་པ་ཡིས། མཆོག་ཏུ་སེམས་ཅན་ཐམས་ཅད་པོ་དེ་གཅེས་པར་འཛིན་པར་ཤོག་ཟེར། འུ་ཅག་བསམ་པ་བྱང་ཆུབ་ཀྱི་སེམས་བསྐྱེད་ནི་རེད་མོ། དེ་དང་མཉམ་གཅིག་ཏུ་སེམས་ཅན་ཐམས་ཅད་པོ་དེ་གཅེས་འཛིན་གྱི་བསམ་བློ་བཟུང་ཀྱང་རང་ཡལ་བར་དོར་བའི་བསམ་བློ་དང་གཞན་གཅེས་པར་འཛིན་པའི་བསམ་བློ་འདི་ཡིད་བཞིན་གྱི་ནོར་བུ་ལོན་ནི་ལས་ཀྱང་ལྷག་པ་ཟིག་ཏུ་སྐྱེ་དགོས་ནི་རེད། སྐྱེ་ཟིག་བོ་དོན་དུ། སྤྱིར་ན་འདི་གི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྟེར་ཡོང་ནི་རེད་ན། འདི་གལ་ཆེ་ནི་རེད་ན། འདི་སྐྱེ་དགོས་རེད། འདི་གསུང་གོ། རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ། ད་རང་ཉིད་ཟེར་རྒྱུ་རེད་མོ། ད་གང་དུ་སུ་དང་དུས་གང་ཡིན་ན། ནམ་ཟིག་གི་ཡིན་ན། ག་དུས་ཡིན་ན། སུ་དང་འགྲོགས་པའི་ཚེ། མཐོན་པོ་ཟིག་ན་ཆོག་གི། དམའ་མོ་ཟིག་ན་ཆོག་གི། མཐོན་པོ་ཟིག་ཐོན་ན་ད་དམའ་མོ་ཡེད་ཀྱི་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། ཅེ་ན། དམན་ས་ཀུན་གྱི་རྒྱལ་ས་ཡིན་ཟེར་ནི་རོ། དམན་ས་བཟུང་ད་རྒྱལ་ས་ཐོབ་ཟེར་རྒྱུ་རེད། དུས་རྒྱུན་དུ་དམན་ས་འཛིན་དགོས་རེད། སྦྱིན་སོགས་བརྒྱད་ཁྲིའི་སྤྱོད་པའི་ཉམས་ལེན་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། འོ་ང་འདི་ནི་དགེ་རྒན་རྣམ་པ་ཚོ་དུས་རྒྱུན་དུ་དཔེ་ཁྲིད་ཀྱི་སྐབས་སོང་ཐལ་མོ། བླ་མ་རྣམ་པ། འོ་ངས་འདི་རུ་ཆེད་དུ་སྡོད་དོ། འོ་འདི་ངི་དཔེ་ཆ་སློབ་གཉེར་ངི་ཡན་ཟིག་ཡིན། འདི་བསམ་པ་བཟང་ཤོས་དག་ངི་ཡན་ཟིག་ཡིན། འདི་གཅིག་ན་མྱི་ཟིག་དངོས་གནས་ཏག་ཏག་འདི་ཡོན་ཏན་མེད་ཟིག་ཡོད་ནི་མ་རེད་གསུང་གོ་མོ། དེ་སོང་ཚར་འོང་དུས། འོ་ད་འདི་ངོ་སོ་ཏོ་བསམ་བྱུང་། དུས་མོ་ཆེ་ད་རང་ཉིད་ཀྱི་དམན་ས་བཟུང་། གཞན་མཐོ་ས་བཀུར་རྒྱུ་ཕན་ཐོགས་ཡོང་རེད། དེ་མོ་སོང་འོང་ད་འུ་ཆ་ཚང་མ་དེ་མོ་གསུང་གོ་མོ། དེ་ཡིན་ན་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར། བསམ་པ་ཐག་པ་ཡིས་ཟེར་ན་ཀ་ཁྱོད་ཅིག་བསམ་པ་རྣམ་དག་ལྷག་བསམ་རྣམ་དག་གི་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་མཆོག་ཏུ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། སྤྱོད་ལམ་ཀུན་ཐམས་ཅད་པོའི་སྐབས་སུ་རང་རྒྱུད་ལ། རྟོག་ཅིང་བརྟག་དཔྱད་བྱས་ད་ཀྱང་། སྤྱོད་ལམ་ཀུན་ཏུ། ཅིག་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་པོ་དེ་བརྟག་དཔྱད་བྱས་ད་ཀྱང་། བརྟག་ཅིང་ཉོན་མོངས་དེ་ཅི་ཡོང་དུས་གི། ཉོན་མོངས་དེ་དཔེར་ན་ཞེ་སྡང་ཅི་ཡོང་ན། རང་མི་རུང་བ་ཤེས་ཀྱང་ངན་སོང་སྐྱེ་འགྱོ་འདྲ། གཞན་གྱི་སེམས་ཡང་སྲེག་པ་བཙོང་ད་ཁྱེར་རུང་ངན་སོང་སྐྱེ་འགྱོ་ནི་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་རྟོག་ཁྱེར་རུང་ཉོན་མོངས་སྐྱེས་མ་ཐག་ཏུ་བདག་དང་གཞན་གཉིས་ཀ་མ་རུང་བ་ཤེས་ཀྱང་ངན་སོང་ཁྲིད་འགྱོ་ནི་རེད་ནི། བདག་གཞན་མ་རུང་ཤེས་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། དེ་ག་རང་གི་དཔེར་ན་བ་ད་ཁྱི་ཟིག་ང་རྒྱལ་སྐྱེས་ན་ཅི་སྐྱོར་མི་འཇུག་པ། བཙན་ཐབས་གི་དེ་ག་རང་གི་དེ་མ་དེ་ཐོག་ནས་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། རང་བཞིན་ངན་པའི་སེམས་ཅན་རྣམས། དཔེར་ན་མྱི་སྡུག་ཐུག་མྱི་མ་འགྲོ། མྱི་རྐུན་མ། མྱི་མཐའ་ཅན་ཟིག་ཡིན་ན། རང་བཞིན་ངན་པའི་སེམས་ཅན་ནི། སྡུག་སྡུག་དྲག་པོའི་ནང་མཐོང་ཚེ། དེ་མོ་གི་མྱི་སྡུག་ཐུག་ཟིག་ཡིན་ན། དེ་འདྲའི་ཤི་ཅིག་ད་སྡུག་བསྔལ་ད་ནི་ཡིན་ན། དེ་འདྲའི་ཤི་ཅིག་བར་ཆད་ད་ནི་གནོད་འཚེ་གི་སྣང་བ་དེ་མཐོང་ཡོང་དུས། སྡུག་སྡུག་དྲག་པོའི་ནང་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ཡི། རིན་པོ་ཆེ་དང་གཏེར་ལྟ་བུ་ཟིག་འཕྲད་ནི་འདྲ་ཟིག་ཀྱང་། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར། ད་རྙེད་པར་དཀའ་ནི་ཟིག་རིན་པོ་ཆེ་གཏེར་དང་ནི་ཡིན་ན་ཡིད་བཞིན་གྱི་ནོར་རྙེད་དཀའ་འདྲ་མོ་དེ་འདྲ་ཟིག་གི་ཕྱིར་བ། དེའི་སེམས་ཅན་དེ་རྙེད་པར་དཀའ་བའི་གཅེས་འཛིན་འཛིན་པར་ཤོག་ཟེར། རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར། བདག་ལ་གཞན་གྱི་ཕྲག་དོག་གི། ད་དེ་རིང་ཁ་སང་ཕྲག་དོག་ཟེར་དེ་ད་ངོ་མ་རང་རོགས་ཆ་ཡོད་ནི་རེད། རང་ཡོད་ནི་རེད། རོགས་ཡོད་ནི་རེད། ད་ནི་ནི་ལྷག་པར་དུ་དེ་རིང་ཁ་སང་ཕྲག་དོག་དེ་ད་གཅིག་འདྲ་ཟིག་ནི་མ་རེད། བདག་ལ་གཞན་གྱི་ཕྲག་དོག་གི། གཤེ་སྐུར་ལ་སོགས་མི་རིགས་པ། བདག་ལ་གཞན་གྱི་ཕྲག་དོག་གི་ངན་སྨྲས་སྐྱོན་བརྗོད་ཡིས་ཀྱང་། གཤེ་སྐུར་ལ་སོགས་མི་རིགས་པའི་དོག་ཨ་ཙི་ང་འདི་འདི་མོ་ཟིག་ཆེ་ཟེར་ནི་རེད་གོ། ང་འདི་འདི་མོ་ཟིག་ཆེ་བཤད་དང་ཐལ་གོ། འདི་འདི་མོ་ཟིག་ཆེ་ལས་འགྲིག་གོ་བསམ་ཟིག་ཡོང་ན། གཤེ་སྐུར་ལ་སོགས་མི་རིགས་པའི། དེ་འདྲའི་ཤུགས་དུས་ན། དེའི་གྱོང་ཁ་དེ་རང་གིས་བླངས། ད་དེ་མིན་ན་དེའི་བསམ་བློ་མེད་ན་དེ་ཀ་རང་གི་ང་ཚིག་པ་ཟ་ད་ཆོག་ང་འདི་ཆེ་ཟེར་འགྲོ་རྩིས་ད་ཆོག་ད་དེར་གི་རྒྱག་རེས་གཏུག་ས་འགྱོ་ཆོག་རང་ཇོ་ལག་དགོས་ཐུབ་ན་ཇོ་ལག་དགོས། འོ་ཇི་ལག་གཏུག་ཐུབ་ན་ཇི་ལག་གཏུག་འགྱོ་འདྲ་མོ་དེ་རུ་མི་ཡེ། དེའི་ད་གཤེ་སྐུར་ལ་སོགས་མི་རིགས་པའི་ གྱོང་ཁ་རང་གིས་ལེན་པ་དང་བ་ད་ཆི་ཡིན་ན་ཆི་ཡིན། ང་འདི་ཚོགས་བསགས་སྒྲིབ་སྦྱང་གི་གནས་ཟེར་འགྱོ་རྒྱུ་རེད། འདིས་ང་བཟོད་པའི་ཕར་ཕྱིན་རྫོགས་ཟིག་གི་གྲོགས་ཟེར་འགྱོ་རྒྱུ་རེད། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་འོ་ད་ཁུར་གི་གང་ཟེར་ཐོབ་བོ་ན་ཁུར་གི་ཁེ་བཟང་ཟིག་ན་ད་ཁུར་གི་ཐོབ་འགྱོ་རྒྱུ། གང་ལ་བདག་གིས་ཕན་བཏགས་པ། གང་ཟག་གང་ཞིག་ལ། རང་གིས་ཕན་བཏགས་ད་ནི་ངོ་མའི་རེ་བ་ཆེ་ས་ངས་འདི་མི་ཚེའི་ནང་ལོགས་གི་ད་ང་ངར་གི་ཅིག་ཕན་ཆེ་ཐོགས་ལན་ཆེ་གྲང་ངས་ཡིན་ཡ་བསམ་རྒྱུ་ཟིག་ཡིན་ན་གང་ལ་བདག་གིས་ཕན་བཏགས་པའི་རེ་བ་ཆེན་པོ་ཞིག་ད་ཡོད་ས་ཟིག་ཡིན་ན་ཟིག་ད་ལྟ་ཁྱེད་ཀྱི་འདྲེར་བསྟན་འདུག་མི་དགོས་ཁུར་མར་སོང་ཞིག་རེ་བ་ཆེ་བ་གང་དང་སུ་ཟིག་ཡིན་ན་ཟིག་གང་ཞིག་ཤིན་ཏུ་མི་རིགས་ནོ་ཤེས་ན་ཡང་ད་དེའི་ཚིག་གོ་ས་ཟིག་ཡོད་མ་རེད། ང་དེའི་ཚིག་གོ་ས་ཟིག་མེད། དྲང་མོ་བཤད་ན་དེ་ཚིག་གོ་ས་ནི་རེད། རེད་ད་ནི་ཡིན་ན་ཤིན་ཏུ་མི་རིགས་ནོ་ཤེས་ན་ཡང་། བ་ད་ངི་ཉ་སྔོན་གི་ལས་ཟིག་ངས་ཕན་བཏགས་ང་གནོད་པ་སྐྱེལ་དགོས་རྒྱུ་འདི་ངོ་མ་ཡིན། ལས་ངན་ཟིག་གི་འབྲས་བུ་ཟིག་ཆི་ཟིག་ཡིན་ན་དེ་དང་སྨིན་ནི་ཡིན་རྒྱུ་རེད་བསམ་ད་བྱུང་། ཤིན་ཏུ་མི་རིགས་ནོ་ཤེས་ན་ཡང་འོ་ད་ང་འདི་ཚོགས་བསགས་སྒྲིབ་སྦྱང་གི་མན་ངག་ཟིག་འགྱོ་ནི་གི་བཤེས་གཉེན་དམ་པ་ཟིག་ལྟ་བུར་ཤོག་གསུངས་དང་། ད་དེ་ལྟ་དགོས་ནི་བཤེས་གཉེན་དམ་པ་དམ། ད་དེ་ལྟ་ཚར་དུས་གི་དེ་འདྲའི་གི་བྱ་བཞག་སྤྱོད་གསུམ་ཉམས་ལེན་མ་ལུས་ཡོངས་སུ་རྫོགས་པ་དེ་མདོར་ན་དངོས་སམ་བརྒྱུད་པ་ཡིན། ད་མངོན་སུམ་གྱི་དུར་གྱི་ཅུང་ཉམས་ལེན་ཡེད་ཐུབ་འདི་ཚོ་ནི་མངོན་སུམ་གྱི་ཉམས་ལེན་ཡིན། ཉམས་ལེན་མངོན་སུམ་གྱི་མི་ཐུབ་ནི་དེ་ན་ད་དངོས་ཤུགས་བརྒྱུད་གསུམ་གཉིས་ཀྱིས་ད་དེའི་སྟེང་ང་འབད་བརྩོན་ཡིན། དེའི་སྟེང་ང་ཤུགས་ཀྱིས་མདོར་ན་དངོས་སམ་བརྒྱུད་པ་ཡིན། ཕན་དང་བདེ་བ་མ་ལུས་པ་མར་གྱུར་འགྲོ་བ་སེམས་ཅན་ཐམས་ཅད་པོ་ལ་ཧ་ལ་འབུལ། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་ལུས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་གྱི། མར་གྱུར་འགྲོ་བ་སེམས་ཅན་ཐམས་ཅད་པོ་ལ་གནོད་པ་དང་སྡུག་བསྔལ་ཟིག་ཡོད་ཚད་ཐམས་ཅད་པོ་བདག་གི་མགོ་ཐོག་སྨིན་པར་ཤོག་དེས་ན་རྗེ་བཙུན་བླ་མ་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མར་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། གསུངས་པ་ནང་བཞིན་དུ། དེ་ནས། མ་ཡི་གནོད་པ་དང་སྡུག་བསྔལ་ཐམས་ཅད་པོ་རང་ཐོག་ལ་ཚུར་ར་བླངས། མ་ནུབ་གི། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བའི་བདག་ལ་ལེན་པར་ཤོག་དེ་ཡང་ཅིག་འཇིང་ཅིག་མཛའ་མཛའ་འདྲ་བོ་ཡིས་ད་ཆོག་དངོས་ཡོད་གི་མ་ར་མགོ་ཐོག་ལེན་ཐུབ་རྒྱུ་ཟིག་ཡིན་ན་མ་རེད། ད་ནི་ནི་ཐུབ་ཁ་ཡིན་ན་དེར་འཛིང་རིང་འཇང་འཇང་མི་ཉན་གྱིན་གྱི་རེད། གསང་བའི་བདག་ལ་ལེན་པར་ཤོག་ལྷག་པར་དུ་ལས་དང་པོ་པ་ཟེར་ད་ཅིག་མི་མཛའ་ནས་ཡིན་གྱི་རེད། མི་སྤུབ་ནས་ཡིན་གྱི་རེད། དེ་མོ་ཡིན་གྱི་རེད་ནི་ནི་དེ་གི་གསང་བའི་བདག་ལ་ལེན་པར་ཤོག་དེ་མོ་རེད། གསང་བའི་བདག་ལ་ལེན་པར་ཤོག་དེ་དག་ཐམས་ཅད་པོ་འདིའི་ལས་ཀ་ཐམས་ཅད་པོ་འདི་ཆོས་བརྒྱུད་ཡོང་ནི་ཀྱག་ཅིག་ཆེ་ནི་རེད། འདི་ལས་འདིའི་ཉམས་ལེན་ཐམས་ཅད་པོ་འདི་ཆོས་བརྒྱུད་ཡོང་ནི་ཆེ་ནི་རེད། ཆོས་བརྒྱུད་ཡིན་འཛིན་མཛའ་མཛའ་འཇིག་འཇིག་མཛའ་མཛའ་འཛིན་འཛིན་ཡོང་ཅིག་ཆེ་ནི་རེད། འདིའི་བསམ་བློ་བཏང་ཕྱོགས་ན་འདིའི་ལས་ཀ་ལས་ཕྱོགས་འདི་དེ་ཐམས་ཅད་པོ་འདི་དེ་དག་ཀུན་ཀྱང་ཆོས་བརྒྱུད་ཀྱི། དེ་ཆོས་བརྒྱུད་ཀྱི་དྲི་མས་གོས་ནས་ཆེ་གི་སོང་ནང་ཤོང་དུ་སོང་ནི་ཀྱི་ཆོས་བརྒྱུད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིག་ཆོས་བརྒྱུད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིག་ཆོས་ཀུན་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར། སྦྱིན་པ་རྒྱས་བྱ་ལེན་པོ་གཏོང་བོ་གཏོང་སོང་གི་ད་དེ་མོ་དགོས་ཀྱི་རེད། ཡིན་གྱི་རེད། སྒྱུ་མར་ཤེས་པའི་བློ་ཟེར་དུས་དེ་ཐམས་ཅད་པོ་ད་འཁོར་གསུམ་དམིགས་མེད་གི་རྒྱས་བཏབ་པའི་ཕྱིར་དེ་མོ་ཡིན་དགོས་ཀྱི་རེད། ད་ཆི་རེད་ཟེར་ན་ངའི་ཁ་རྩང་ས་དེ་ཟེར་དཔེར་ན་ངར་ཆི་གི་ཡིན་ན་ཁྱེད་མགོ་རྟེན་འབྲེལ་གྱི་སྟོང་བ་ཡ་པར་རྒྱབ་ལྗོངས་ཤིག་སྟོང་བ་གི་རྟེན་འབྲེལ་ཡ་སར་རྒྱབ་ལྗོངས་ཡིན། དཔེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མི་སྣ་འདིར་སོང་འདི་ཆེན་གོ། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་བའི་མེད་མཐའ་སེལ་ཞིང་སྟོང་བ་ཉིད། རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ནས་མཐར་ཚུལ་ཤེས་ན་མཐར་འཛིན་ལྟ་བའི་འཁྲུལ་འཁོར་མི་འགྱུར་རོ། དེ་རིགས་དེ་ད་ཆོས་ཀུན་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག་གསུངས་ཡིན་ས་རེད། དེ་དུས་ཞེས་བློ་སྦྱོང་ཚིག་རྒྱན་མར་གྲགས་པའི་གདམས་པ་འདི་ནི་སྣང་བ་མཐའ་ཡས་སྒྱུ་འཕྲུལ་གྱི་དགེ་བཤེས་ཆེན་མོ་གླང་རི་ཐར་པ་བས་མཛད་པའོ་གསུངས། ད་འདི་ཁྱེད་ཅག་གི་ཉམས་ལེན་དང་བློ་སྦྱོང་ལྟ་གྲོགས་གྱིས་ཟེར་རྒྱུ། ད་དེ་ཡིན། དེ་ནས་འདིར་བཞུགས་ཚང་མ་ནི་ཚེ་རིང་ནད་མེད། ཁྱེད་ཅག་འགྱོ་དུས་གི་ད་འུ་ཅག་སྔ་བ་སྨོན་ལམ་ཡིན་ནི་རེད། འུ་འགྱོ་ཉན་ནི་མ་རེད་གོ། ད་ནི་ཡིན་ནི། འདི་འགྱོ་དུས་གི་ནི་ཁྱེད་ཅག་ཚང་མའི་གི་འཕྲུལ་རྟ་དེ་གི་ཁྱེད་ནི་སྒ་དྲི། རླངས་འཁོར་དེ་ཚོ་གཟབ་གཟབ་ཡེད་རོགས་གྱིས། གཟབ་གཟབ་ཡེད་རོགས་གྱིས། གཟབ་གཟབ་ཡེད་རོགས་གྱིས་ཟེར། ད་ང་ཁྱེད་ཀྱི་རེ་བ་ཅིག་རྒྱག་རྒྱུ་དེ་ཡིན། འུ་ཅག་ད་རེས་འདི་འོན་ཏེ་མ་ཤེས། འདི་ན་མཇལ་རྒྱུ་འདི་བླ་མ་དཀོན་མཆོག་གསུམ་པོའི་ཐུགས་རྗེ། ཁྱེད་ཅག་ཚང་མ་འུ་ཅག་དད་པ་དམ་ཚིག་གཙང་མ་ཡོད་ནི་གི་དེ་ད་རེས་འུ་ཅག་འདི་འོན་ཏེ་འཛོམས་ནི་རེད། མདོ་དབུས་ཁམས་གསུམ་གི་མྱི་ཚང་མ་འཛོམས་ནི་རེད། ད་ཁྱེད་ཅག་ཐམས་ཅད་པོ་བླ་མ་དམ་པའི་མན་ངག་གསུང་བ་ཐམས་ཅད་པོ་འདི་སེམས་མ་བཟུང་། སེམས་མ་བཟུང་ད་ཆོག་ཉམས་སུ་ལོངས། ད་གིན་གྱི་ཤེས་རབ་སོང་སྟེ་ཁྱེད་ཀྱི་ཁ་ཏོན་གྱིས། དགེ་སྦྱོར་གྱིས། དགེ་བ་སྒྲུབ། སྡིག་པ་སྤོང་། མྱི་ཚེ་འདི་རིང་བོ་ཡིན་ནི་མ་རེད་གོ། མྱི་ཚེ་རིང་བོ་ཡིན་ནི་མ་རེད། ལྷག་པར་དུ་དེ་རིང་ཁ་རྩང་ད་མི་རིང་གི། ན་གྱི་མེད་ནི་ཚ་གྱི་མེད་ནི་ངོ་མི་དེ་མོ་གི་མྱི་ཟིག་ག་ཅིག་འཕྲང་མོ་འདྲ་ཟིག་ཟེར་གོ་ནི་རོ། ད་དེ་མོ་ཟིག་དེ་ངོ་མ་དཀོན་དཀོན་ནི་དེ་མོ་ཟིག་དེ་རེད། ཡོད་ནོ་ན་གྱི་ཚ་གྱི་ཡོད་ནོ་དེ་ནི་སྐྱིད་པོ། ལྡོག་ཏུ་མེད་ནི་ཏག་ཏག་གི་ནད་ཐེབས་དོ་ནི་དེ་མོ་ཏག་ཏག་རེད་མོ། འདི་ཁྱེད་འདི་ཟ་རྒྱུ་འཐུང་རྒྱུ་འདི་གཟབ་གཟབ་ཡེད་རོགས་གྱིས། ཟ་རྒྱུ་འཐུང་རྒྱུ་གཟབ་གཟབ་ཡེད་རོགས་གྱིས། དེ་འདྲ་ཁྱེད་ཅག་ཐམས་ཅད་པོ་ཤི་ན་ཤི་མ་གཤིན་རྗེའི་ཆོས་རྒྱལ་སྐུ་མདུན་ཐོན་ན་ངོ་སྟོན་ལགས་སྟོན་ལོ་ནི་ཟིག་ཏུ། དགེ་སྒྲུབ་ཀྱིས་སྡིག་སྤོང་གྱིས། ཁྱེད་ཀྱིས་སྐྱེར་ཐག་ཟེར་ཟིག་ཤོད་ད་ཆོག་དེའི་ནད་དགོ་གདོན་དགོ་ཡིན་ན་དེ་དགེ་བ་མ་རེད་ཟེར་ནི་མ་རེད་གོ། དེ་དགེ་བ་ཡིན་ནི་རེད། དེ་དགོ་རྒྱུ་ཟིག་ཡིན་ནི་རེད། ངོ་མ་དད་པ་དམ་ཚིག་ཡོད་ནི་གི་ཁུར་གེ་ངོ་མའི་རྒྱུ་སོང་འབྲས་བུ་ལམ་ཡོད་ནི་རེད། ད་ནི་ནི། རང་གི་མ་བསྒྲུབས་དེ་གི་མྱི་ཟིག་གི་བསྐུར་བཏང་རྒྱུ་ཟེར་ཟིག་ཡོད་ནི་མ་རེད་གོ། ཡོད་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་མཁྱེན་གོ། སེམས་ཅན་གི་དོན་དུ་ཐུགས་བསྐྱེད། སེམས་ཅན་གི་དོན་དུ་ཚོགས་བསགས། སེམས་ཅན་གི་དོན་དུ་སངས་རྒྱས་སོང་རེད། དེ་གི་རྐྱེན་ན་འུ་ཅག་འདྲེན་འགྱོ་ནི་རེད་མོ། འདྲེན་མི་འགྱོ་ལྷག་འདུག་ནི་མ་རེད། ད་ནི་ནི་རང་གི་བསགས་ནི་རྣམ་སྨིན་འདི་རང་གི་མ་བཤགས་དེ་དེ་ཐབས་ཡོད་ནི་མ་རེད། མཁྱེན་གོ། སྡིག་པ་ཆུས་འཁྲུ་བ་དང་། དེ་མོ་བྱར་མེད་དེ་གསུངས་ཀྱང་ལམ་རིམ་གྱི་ནང་ན་གསུངས་རེད། མཁྱེན་གོ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས། ད་ཁྱེད་རང་སྡིག་པ་ཆུས་འཁྲུ་བ་ལ་སོགས་པ་བྱར་མེད་དོ་གསུངས་ཀྱང་ལམ་རིམ་སུ་ནང་ན་དུ་རུ་གསུངས་རེད། དུ་རུ་དེ་ཁྱེད་ཅིག་གི་དེ་མོ་ཡི་ཁྱེད་རང་ཡི་སྐྱེར་ཐག་ཁོ་ན་ཟིག་ཞིག་དེ་མོ་མ་སེམས། ངས་ཁ་སང་ཁྱེད་ཅག་བརྫིས་ཡོད། དེ་རིང་འདི་ན་ཡང་དུ་ཟེར་ནི་ཡིན། ག་ལེ་སང་བོད། དེ་ནས་མཁྱེན་གོ། འདི་གི་གངས་ཅན་སྨོན་ལམ་ཆེན་མོ་འཚོགས་ཚེ་འདི་ཐོན་ཚེ་སུར་ཐག་གི་རབ་ན་ཁྱེད་ཀྱི་ཡིག་བརྒྱ་འབུམ་སྟེ་བྲིས་ཏེ་འུ་ཅག་ཁས་ལེན་དགོས་ཟེར་ཀྱང་དེ་ཁ་སང་རེ་བ་ཚེས་པ་15་ཉིན་པར་རྒྱབ་ཚང་མས་ལག་པ་བཀྱག་ཐལ། ད་ནི་དེ་རིང་གི་འདི་རིགས་གི་ནི་ཡིན། དགེ་འདུན་མང་མ་ཡོད་ས་བོ་འདི་ཁྱེད་ཀྱིས་ལག་པ་བཀྱག་ག་ཉི་མ་ལོ་གཉིས་ཀྱི་ནང་སུར་ཐག་གི་ཡིག་བརྒྱ་འབུམ་རེ་འདོན་ནོ་བསམ་ནི་ཡོད་ཚད་པོ་ལག་པ་བཀྱག་ག་སྨོན་ལམ་རྒྱོབ་ད། མི་ན་མི་ཚ་བདེ་སྐྱིད་ཀྱི་འཚོ་བ་སྐྱོང་ནས་སྨོན་ལམ་བྱེད་ནི་ཡོད། ད་དེ་མ་ཐུབ་ན་འོ་ཁྱེད་ཀྱིས་ས་རྡོ་འདོན་མི་ཤེས་ནི་ཟིག་ཡོད་ནི་མ་རེད་ནི། ས་རྡོ་འབུམ་གཏེར་རེད་དེ། ས་རྡོ་འབུམ་གཏེར་ཟིག་དེ་ཉུང་ཉུང་ཁོ་གོ། ད་ནི་ནི་ད་ཡང་ཆི་ཟིག་ན་འདྲ་གི་ནི་ས་རྡོ་འབུམ་གཏེར་ཟིག་དེ་ལོ་གཉིས་ཀྱི་ནང་གི་འདོན་ཐུབ་ཡི་དགོས་ནི་རེད། དེ་ཁྱེད་ཀྱིས་ལག་པ་བཀྱག་གོ་ད། འོ་ད་དགེ་འདུན་མང་མི་ཐུགས་སྨོན་གནང་དགོས་འགྲོ། འདི་གི་ཐུགས་སྨོན་གནང་ཆབ་ལ་སུ་བཏབ་གི་མེད། ད་ཁྱེད་ནི་ཁྱེད་ནི། འོ་ཡ་ད་འདིར་ཐུགས་སྨོན་གནང་། ད་དེ་ཁྱེད་ཅག་ཚང་མ་རང་གི་དགེ་བ་ལ་རྗེས་སུ་ཡི་རང་། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་། དེ་མོ་ཡིན། ད་ཚང་མ་ཚེ་རིང་ནད་མེད་བྱ་བ་ལམ་འགྲོ་བར་ཤོག་ཟེར་ནས་ད་སྨོན་ལམ་རྒྱག་ནི་ཡིན། ཁྱེད་ཀྱིས་ཡིན་ན་སྨོན་ལམ་ཡག་པོ་རྒྱོབ། དགེ་འདུན་མང་མི་སྨོན་ལམ་རྒྱག་ནི། བྱང་ཆུབ་སེམས་མཆོག་